ད་དུས་གསུམ་གྱི་གནད་འགག་11་ཡོད་པའི་ནང་ནས་མཐའ་མ་11་པ་དེ། ད་11་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གོ་བ་དང་བློ་འཛིན་ཟུང་འབྲེལ་ཟེར། ད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དུས་གསུམ་གྱི་བྱ་ཚིག་དེ་བེད་སྤྱོད་བཏང་ཡོང་དུས། གོ་བ་དང་བློ་འཛིན་གཉིས་པོ་དེ་ཟུང་འབྲེལ་བྱེད་དགོས་རེད། གོ་བ་གཅིག་པོ་གིས་ཡང་འགྲིག་གི་ཡོད་མ་རེད། ཨ་ནི་བློ་འཛིན་གཅིག་པོ་གིས་ཡང་འགྲིག་གི་ཡོད་མ་རེད། གཉིས་ཀ་ཡང་ཟུང་འབྲེལ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། ད་དེའི་སྐབས་སུ། དེའི་ནང་ནས་ཡང་གཙོ་ཆེ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གོ་བ་དེ་ཆགས་བསྡད་ཡོད་རེད། གོ་བ་ཟེར་དུས་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་གྱི་བྱ་ཚིག་དེ་ཚོ་བེད་སྤྱོད་བཏང་ཡོང་དུས་བེད་སྤྱོད་ག་འདྲ་ག་འདྲ་བྱས་ནས་བཏང་དགོས་རེད་ཟེར་ནས་བསམ་བློ་ནང་ལ་གོ་བ་གོ་སྟོབས་ཅིག་དགོས་ཀྱི་རེད་བ། དེ་ལ་ལབ་དགོས་རེད། དེ་ལྟ་བུའི་གི་གོ་སྟོབས་དེ་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། དུས་གསུམ་གྱི་གནད་འགག་དང་པོ་ནས་བཟུང་སྟེ་ཨ་ནི་ཞུས་མ་ཐག་པའི་གི་10་པའི་གི་བར་དུ་འདི་ཆ་ཚང་ཅིག་ཁྱེད་རྣམ་པས་ཡག་པོ་ཞིབ་ཆ་བྱས་ནས་གོ་བ་ཡག་པོ་ཅིག་ཕོག་སོང་བ་ཡིན་ན། དེ་གོ་བ་དང་བློ་འཛིན་ཟུང་འབྲེལ་དགོས་ཀྱི་རེད་ཟེར་ཡ་གི་དུས་གསུམ་གྱི་གོ་བ་དེ་ཡག་པོ་ཅིག་ཆགས་པའི་གི་དོན་དག་བསྟན་གྱི་ཡོད་རེད་ཟེར། དེ་ཡིན་དུས་ཙང་ནས་ད་ཁ་སང་གོང་དུ་ཞུས་པ་དེ་མར་སྡོམ་བརྒྱབ་ནས་དེ་གོ་བ་ཐོག་ཏུ་སྤུངས་བཞག་པ་ཡིན་ན། དང་པོ་དེ་ལ་མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་གྱི་ཁྱད་པར་ག་རེ་རེད་འདུག་འོ་དེ་ཡག་པོ་བྱས་ནས་སོ་སོ་གི་བསམ་བློ་ནང་ལ་གོ་ཐུབ་པ་ཅིག་བྱུང་སོང་བ་ཡིན་ན་དེ་གོ་བ་དེ་སླེབས་དགོས་རེད། དེའི་སྒང་ལ་སྤྱིར་དུས་གསུམ་གྱི་འཇོག་ཚུལ་གསུམ་གྱི་ཁྱད་པར་དང་། བྱེ་བྲག་ཏུ་འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དང་རྟགས་འཇུག་སྐབས་ཀྱི་དུས་གསུམ་གྱི་ཁྱད་པར། འོ་དེ་ལྟ་བུ་དེ་ཡང་ཁྱེད་རྣམ་པ་ཡག་པོ་ཅིག་བསམ་བློ་ནང་ལ་གོ་ཐུབ་པ་བྱུང་ཙང་དེ་གོ་བ་དུས་གསུམ་གྱི་གོ་བ་དེ་གང་ལ་གང་འཚམ་ལེན་དགོས་རེད། ཨ་ནི་དེའི་རྗེས་སུ་དོན་དངོས་ཀྱི་དུས་གསུམ་དང་བློས་བསླངས་རྟོག་བཏགས་ཀྱི་དུས་གསུམ་གྱི་ཁྱད་པར་དེ་ག་འདྲས་ཅིག་འདུག་མི་འདུག་ཟེར་ནས་ཡག་པོ་ཅིག་གོ་ཐུབ་པ་ཡིན་ན་དེ་གོ་བ་དེ་སླེབས་དགོས་རེད། དུས་གསུམ་བེད་སྤྱོད་བཏང་ཡག་གི་གོ་བ་དེ་སླེབས་དགོས་རེད། ཨ་ནི་དེའི་རྗེས་སུ། བྱ་བ་བྱས་ཟིན་བྱེད་བཞིན་བྱ་རྒྱུ་སྟོན་པའི་གི་དུས་གསུམ་མཚན་ཉིད་པ་དང་། བྱེད་ལས་བྱ་ལས་བྱེད་ལས་སྟོན་པའི་གི་དུས་གསུམ་བཏགས་པ་བ་གཉིས་ཀྱི་ཁྱད་པར་དེ་ཚོ་ཡག་པོ་ཅིག་ཤེས་པ་ཅིག་ཡག་པོ་ཅིག་རྟོགས་པ་ཅིག་ཡག་པོ་ཅིག་གོ་ཐུབ་པ་ཅིག་བྱུང་སོང་བ་ཡིན་ན། ཨོ་དེ་ནི་དུས་གསུམ་པོ་དེ་དེ་འདྲའི་དེ་འདྲའི་སྐབས་སུ་དེ་འདྲའི་དེ་འདྲའི་བེད་སྤྱོད་བཏང་དགོས་འདུག་འདས་མ་འོངས་ད་ལྟ་དེ་འདྲའི་བེད་སྤྱོད་བཏང་དགོས་འདུག་ཟེར་དེ་གོ་བ་དེ་སླེབས་ཀྱི་ཡོད་རེད་ཟེར། དེའི་རྗེས་སུ། དུས་གསུམ་དགུ་ཕྲུགས་ཚན་པ་གཉིས་ཀྱི་དོན་དག་དེ་ཡག་པོ་ཅིག་བསམ་བློ་བཏང་ནས་ཞིབ་ཆ་བྱས་ནས་ཡག་པོ་ཅིག་གོ་ཐུབ་སོང་བ་ཡིན་ན། དེ་ནི་ཡང་དུས་གསུམ་གྱི་གོ་བ་དེ་ཡག་པོ་ཅིག་ཆགས་ཡོང་གི་ཡོད། ད་དེའི་སྒང་ལ་དེ་ནི་གནད་འགག་རྡོག་རྡོག་དེ། ད་དེ་དག་ཐམས་ཅད་ཞུས་ཟིན་ནས་གནད་འགག་རྡོག་རྡོག་དེ་ག་རེ་དགོས་ཀྱི་རེད་ཟེར་ན། དུས་ཚོད་ལ་མ་ལྟ་བྱ་བ་ལ་ལྟ་ཟེར་ནས། དུས་ཚོད་ལ་ལྟ་རྒྱུ་མེད་པ་དང་བྱ་བ་ལ་ལྟ་དགོས་ཀྱི་རེད་ད་བསམ་པའི་གི་འདི་གོ་བ་དེ་ཡོད་དགོས་རེད། བྱ་བ་དེ་ལ་ལྟ་ཡོང་དུས་ཡིན་ན་ཡང་བྱ་བ་ལ་ལྟ་ཚུལ་རྣམ་པ་གཉིས། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དོན་དངོས་ཀྱི་བྱ་བ་ཁོ་རང་གི་ངོ་བོ་ལ་ལྟ་བ་གཅིག་དང་། ནང་བསམ་བློའི་གི་ཞེ་འདོད་ལ་ལྟ་བ་ཟེར་ནས་ལྟ་ཚུལ་རྣམ་པ་གཉིས་ཡོད་རེད་ད། འདི་གཉིས་པོ་གང་རུང་ལ་ལྟ། མཚམས་མཚམས་ཟུང་འབྲེལ་བྱས། མཚམས་མཚམས་གང་རུང་གཙོ་ཆེ་བ་བྱས་ནས། འདི་ལྟ་གི་ལྟ་གི་བྱས་ནས་བྱ་ཚིག་དུས་གསུམ་པོ་དེ་བེད་སྤྱོད་བཏང་དགོས་རེད་ད་བསམ་པས། དེ་ལྟ་བུ་དེ་ལ་ག་རེ་ལབ་དགོས་རེད། ད་ལྟ་སྐབས་སུ་བབ་པ་གོ་བ་ཟེར་གྱི་ཡོད་རེད་གསུངས། དེ་ཡིན་དུས་ཙང་ནི་གོང་དུ་བཤད་པའི་དུས་གསུམ་གྱི་གནད་འགག་ཆེན་པོ་དང་པོ་ནས་10་པ་བར་དུ་དེ་ཚོ་ཆ་ཚང་སོ་སོ་གིས་ཡག་པོ་ཅིག་ལེགས་པར་ཧ་གོ་སོང་བ་ཅིག་རྟོགས་སོང་བ་ཅིག་ཤེས་སོང་བ་ཅིག་བསམ་བློ་ནང་ལ་ཡོད་སོང་བ་ཡིན་ན། དེ་ལ་ད་དུས་གསུམ་གྱི་གོ་བ་ཟེར་ནས་ད་དེ་ལ་གོ་བ་ལེན་དགོས་རེད་ཟེར་ནས། ད་ཁྱེད་རྣམ་པ་གིས་ངེས་པར་དུ་འདི་ཡང་ཧ་གོ་བ་བྱེད་དགོས་རེད། ད་དེ་ཁ་སང་གོང་དུ། ད་ལྟ་གོང་དུ་བཤད་མ་ཐག་པའི་གི་དུས་གསུམ་གྱི་གནད་འགག་10་པོ་དེ་ཕར་བཞག་ནས་ཡང་གོ་བ་ཟེར་ཡ་ཅིག་གཞན་པ་ཅིག་དུས་གསུམ་གྱི་གོ་བ་ཟེར་གཞན་པ་ཅིག་ཁྱོན་ཡོང་ཡ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། དེ་ཡིན་དུས་ཙང་ནི་ངས་གོང་དུ་དུས་གསུམ་གྱི་གནད་འགག་ཆེན་པོ་10་ཐམ་པ་ཞུས་བཞག་ཡ་དེ་ཡང་ག་རེ་གི་ཆེད་དུ་ཡིན་ཟེར་ན། དུས་གསུམ་གྱི་གོ་བ་དང་བློ་འཛིན་གཉིས་ཀྱི་ནང་ནས་གོ་བ་དེ་གི་ཆེད་དུའང་ཞུས་བཞག་པ་ཅིག་ཡིན། ད་དེ་དུས་གསུམ་གྱི་བློ་འཛིན་ཟེར་ཡ་དེ་དུས་གསུམ་གྱི་དག་ཆ་དེ། བྱ་ཚིག་གི་དག་ཆ་དེ་བློ་ལ་བཟུང་བཞག་ཡ་ཅིག་ལ་བློ་འཛིན་ཟེར་བ། ད་དག་ཆ་བློ་ལ་བཟུང་ཡ་ད་ལས་སླ་པོ་ཞིག་རེད། ང་ཚོ་དག་ཡིག་དེ་ཚོ་ནང་ལ་མང་པོ་ཡོད་རེད། ཚིག་མཛོད་ནང་ལ་མང་པོ་རེད། དམ་པ་གོང་མ་རྣམས་ཀྱི་བསྟན་བཅོས་དེ་ཚོ། བརྡ་སྤྲོད་ཀྱི་བསྟན་བཅོས་དེ་ཚོ་ནང་ལ་ཡིན་ན་ཡང་དུས་གསུམ་གྱི་དག་ཆ་དེ་ཧ་ཅང་གི་མང་པོ། དེ་ཡང་དུས་གསུམ་སྤྱི་བྲག་པ། བྱེ་བྲག་པ། ཐོར་བུ་བ། ཁྱབ་མཉམ་པ། སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ། གཟུགས་འགྱུར་བའི་ལས་ཚིག་གཟུགས་མི་འགྱུར་བའི་ལས་ཚིག་ལ་སོགས་པའི་སྒོ་ནས་དུས་གསུམ་གྱི་དག་ཆ་གི་ཐོག་ནས་གཟུགས་ཀྱི་ཁོ་རང་གི་དུས་གསུམ་ཁོ་རང་གི་སྒྲ་དང་གཟུགས་ཀྱི་ཐོག་ནས་དབྱེ་བ་ཕྱེ་བཞག་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙང་ནི་དག་ཆ་བློ་ལ་བཟུང་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་ངས་དེ་དུས་གསུམ་བློ་འཛིན་སྐོར་དེ་ལ་ད་ལྟ་དུས་གསུམ་བཤད་ཡོང་དུས་ཞེ་དྲག་ཅིག་ཞུས་མེད། དག་ཆ་སྐོར་ལ་ཞེ་དྲག་ཞུས་མེད། ཁ་སང་གོང་དུ་ཡང་ད་ཅིག་ཞུས་ཚར་བ། སྤྱིའི་བྱེ་བྲག་ཐོར་བུ་དེ་ཚོ་ཞུས་ཚར་ཡིན་དུས་ཞུས་མེད། ཡིན་ན་ཡང་ད་ལྟ་དུས་གསུམ་བཤད་ཡོང་དུས་གོ་བ་དེ་ག་རེ་བྱས་ནས་ཞུས་ཡིན་ཟེར་ན། དམ་པ་གོང་མ་རྣམས་ཀྱི་བརྡ་སྤྲོད་ཀྱི་བསྟན་བཅོས་སྔ་མ་དེ་ཚོ་ནང་ལ་དུས་གསུམ་བེད་སྤྱོད་བཏང་ཡོང་དུས་གོ་བ་དེ་འདྲས་ཅིག་དགོས་ཀྱི་རེད་ད་ཟེར་ནས། རྩ་བ་ཉིད་ནས་ཁོ་རང་གསལ་པོ་བྱས་ནས་གསུངས་པ་དེ་འདྲའི་ཁ་གསལ་པོ་དེ་འདྲའི་ཞིབ་ཆ་དེ་འདྲའི་ཡོད་མ་རེད། དེ་མེད་པ་སོང་ཙང་ད་དེ་སྟོང་ཆ་དེ་ཁ་སྐོང་ཡ་ཆེད་དུ། དེ་བློ་འཛིན་གཅིག་པོ་གིས་ཡང་ལོག་གི་ཡོད་མ་རེད། རྐང་པ་ཡ་གཅིག་གིས་འགྲོ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙང་ནི་གོ་བ་དེ་ཡང་ངེས་པར་དུ་དགོས། ད་ང་ཚོ་ཚང་མ་ད་ལྟ་འགག་བསྡད་ས་དེ་ཐོག་བསྡད་ས་དེ་ཆག་ཐོག་ཆག་བསྡད་ས་དང་ཐོག་བསྡད་ས་འགག་བསྡད་ས་དེ་ག་བ་ལ་འགག་བསྡད་ཡོད་རེད་ཟེར་ན། གོ་བ་དེ་ལ་འགག་བསྡད་ཡོད་རེད། ང་ཚོ་དུས་གསུམ་གྱི་གོ་བ་དེ་ག་འདྲས་གོ་གི་ཡོད་མེད་དེ་ཧ་མ་གོ་ནས་དེ་བྱ་ཚིག་དེ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད་བ། བྱ་ཚིག་ད་མང་ཆེ་བ་བློ་ལ་ཡོད་རེད། དུས་གསུམ་ཚང་མ་དག་ཆ་དེ་འདྲ་དེ་འདྲ་རེད། ཡིན་ན་ཡང་ བེད་སྤྱོད་བཏང་ཡོང་དུས་གོ་བ་དེ་གི་ཐོག་ནས་བེད་སྤྱོད་བཏང་དགོས་རེད་མ་གཏོགས། ཨ་ནི་འདི་ཏག་ཏག་ཅིག་ལམ་སང་ཁོ་རང་བེད་སྤྱོད་བཏང་ཆོག་ཆོག་ཅིག་ཡོད་མ་རེད་བ། དེ་ཡིན་དུས་ཙང་ནི་དེ་ལྟ་བུའི་གོ་བ་དེ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་གོང་དུ་དུས་གསུམ་གྱི་གནད་འགག་དང་པོ་ནས་10་པ་བར་དུ་མར་ཞུས་བཞག་ཡོད། ད་དེ་ངེས་པར་དུ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ལྟ་བུ་དེ་གོ་བ་དེ་ཡོད་པའི་གི་ཐོག་ནས་ཨ་ནི་དེའི་རྗེས་སུ་ག་རེ་བྱེད་དགོས་རེད་ཟེར་ན། བྱ་ཚིག་དེ་ཚོ་བློ་ལ་བཟུང་དགོས་རེད། བྱ་ཚིག་འདས་པ་མ་འོངས་པ་ད་ལྟ་བ་སྐུལ་ཚིག་དེ་གི་དག་ཆ་ག་འདྲ་ག་འདྲ་རེད་འདུག་འོ་དེ་འདྲ་ཅིག་གི་ཐོག་ནས་དུས་གསུམ་སྤྱིའི་བྱེད་སྒྲ་ཐོར་བུ་ཁྱབ་མཉམ་སྡེ་ཚན་སྡེ་ཚན་ལ་བགོ་བཤའ་རྒྱག་ན་འདྲ། གཟུགས་འགྱུར་བ་དང་གཟུགས་མི་འགྱུར་བའི་ཐོག་ནས་བསམ་བློ་བཏང་ན་འདྲ། ག་འདྲ་ཐབས་ཤེས་ག་འདྲ་བྱས་ན་ཡང་བྱ་ཚིག་མགོ་གཅིག་མགོ་གཉིས་མགོ་གསུམ་མགོ་བཞི་ལ་སོགས་པའི་སྒོ་ནས་བློ་ལ་བཟུང་ན་འདྲ། མདོར་ན་བློ་ལ་ག་འདྲ་ཅིག་བཟུང་བདེ་བ་ཡིན་ན་ཡང་བཟུང་བྱས་བྱ་ཚིག་དེ་བློ་ལ་བཟུང་ཡང་གལ་ཆེན་པོ་རེད་སོ། ཡང་སོ་སོ་ད་ལྟ་གོང་དུ་ཞུས་པའི་གི་དུས་གསུམ་གྱི་གོ་བ་དེ་ཚོ་ཡོད་པ་ཡིན་ན་ཡང་བྱ་ཚིག་དེ་བློ་ལ་ཅི་གང་ཅིག་མེད་ན་དེ་བྲིས་པའི་སྐབས་སུ་ཨོ་དེ་སྐབས་སུ་ད་དངོས་གནས་བྱ་ཚིག་འདས་པ་བྲིས་དགོས་རེད་ད་བསམ། གོ་བ་དེ་ཡོད་རེད་དེ། ཡིན་ན་ཡང་བྱ་ཚིག་ཁོ་རང་བློ་ལ་མེད་དུས་དེ་བྲིས་ཐུབ་ཀྱི་མ་རེད་བ། དེ་ཡིན་པ་སོང་ཙང་བློ་འཛིན་དེ་ཡང་ཡོད་དགོས་རེད། ཡང་བློ་འཛིན་ཡོད་ནས་བྱ་ཚིག་འདས་མ་འོངས་ད་ལྟ་གསུམ་ཀ་ཡང་བློ་ལ་ཡོད་ན་ཡང་ཡང་དེའི་སྐབས་འདས་པ་ག་དུས་བེད་སྤྱོད་བཏང་དགོས་ཀྱི་ཡོད་མེད། མ་འོངས་པ་ག་དུས་ད་ལྟ་བ་ག་དུས་བེད་སྤྱོད་བཏང་དགོས་ཀྱི་ཡོད་མེད་དེ་གི་གོ་བ་དེ་མེད་ན་ཡང་ཐོག་ཚར་རེད། དེ་ཡིན་ཙང་ནི་འདི་གཉིས་ཀ་གོ་ཡ་དེ་ད་གལ་ཆེན་པོ་ཆགས་ཡོང་དུས་འདི་ལ་ག་རེ་ཞུས་བཞག་ཡོད་ཟེར་ན། གོ་བ་དང་བློ་འཛིན་གཉིས་པོ་དེ་ཨ་ནི་ཟུང་འབྲེལ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་ཟེར་འདི་གནད་འགག་དེ་ཞུས་བཞག་ཡོད། ད་དེ་ཡང་སུམ་ཅུ་པའི་གི་དབང་དུ་བཏང་བཞག་པ་ཡིན་ན་ལེགས་བཤད་ལྗོན་དབང་ཅིག་བློ་ལ་བཟུང་བཞག་པ་ཡིན་ན་དེ་ཞེ་དྲག་ཞེ་དྲག་ཅིག་དགོས་ཡ་ཡོད་མ་རེད། དེ་སུམ་ཅུ་པའི་སྐབས་སུ་ག་རེ་གཙོ་བོ་རེད་ཟེར་ན་བློ་འཛིན་གཙོ་བོ་རང་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་རྟགས་འཇུག་བཤད་པའི་སྐབས་སུ་རྟགས་འཇུག་གི་དུས་གསུམ་བཤད་པའི་སྐབས་སུ་བློ་འཛིན་གཙོ་བོ་རེད་པས་ཟེར་ན་བློ་འཛིན་གཙོ་བོ་མ་རེད་ད། འོ་ན་ག་རེ་གཙོ་བོ་རེད་ཟེར་ན་གོ་བ་གཙོ་བོ་ཡིན། རྟགས་འཇུག་སྐབས་སུ། འདི་གོ་བ་དེ་གི་ཐོག་ནས་བྱ་ཚིག་བེད་སྤྱོད་བཏང་ཡ་རེད་མ་གཏོགས་ཨ་ནི་སུམ་ཅུ་པ་ནང་བཞིན་བྱས་ནས་དཀའ་གནད་གསལ་བའི་མེ་ལོང་འདི། སུམ་ཅུ་པའི་སྐབས་སུ་ལེགས་བཤད་ལྗོན་དབང་བློ་ལ་བཟུང་བ་ཙང་ད་འགྲིག་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་འདི་སོ་སོ་གི་བློ་ལ་ཆུ་རྒྱུག་རྒྱུག་བྱས་ནས་སྐྱོར་ཡ་ཡོད་པ་ཡིན་ན་ཡང་བློ་ལ་བཟུང་ཚར་བ་ཡིན་ན་ཡང་ད་དུང་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། རྟགས་འཇུག་རྩ་བ་ཚང་མ་བློ་ལ་བཟུང་ན་ཡང་ད་དུང་འདི་གི་ཕན་ཐོགས་ཀྱི་ཡོད་རེད་ཟེར་ན་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད། ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སུམ་ཅུ་པ་ནང་བཞིན་བྱས་ནས་ལས་སླ་པོ་ཡོད་མ་རེད། བློ་འཛིན་གཅིག་པུ་གིས་འགྲིག་གི་མ་རེད། དེ་ནི་རྟགས་འཇུག་སྐབས་སུ་ངེས་པར་དུ་གོ་བ་དེ་གཙོ་ཆེ་བ་ཡིན་ཟེར་ནས། དེ་ཡིན་དུས་ཙང་ནི་གོ་བ་དེ་ཡོང་ཡ་ཆེད་དུ་ད་ལྟ་དུས་གསུམ་གྱི་གནད་འགག་ཆེན་པོ་ད་11་ཐམ་པ་གོང་དུ་10་དང་ད་ལྟ་དེ་ལ་གཅིག་བྱས་ནས་11་ཐམ་པ་ཞུས་བཞག་པ་དེ་ད་གཙོ་བོ་གཙོ་བོ་ག་རེ་དུས་གསུམ་གྱི་གོ་བ་དེ་ཡོང་ཡ་གི་ཆེད་དུ་ཡིན་ཟེར་ནས། འོ་འདུག་བྱས་ནས་ད་དེ་གནད་འགག་11་པ་དེ་ག་རེ་ཟེར་ན་གོ་བ་དང་བློ་འཛིན་ཟུང་འབྲེལ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། འོ་ད་ཡང་དུས་གསུམ་པོ་དེ་བཤད་ཡོང་དུས། དེ་ཞར་བྱུང་དུ་བྱ་ཚིག་འདས་ད་ལྟ་ལྷན་ཅིག་འབྲི་ཚུལ། བྱ་ཚིག་འདས་པ་གཅིག་དང་བྱ་ཚིག་ད་ལྟ་བ་གཅིག་མཉམ་དུ་ལ་ལྟོ་སྦྱར་ནས་གཅིག་གི་རྗེས་ལ་གཅིག་འབྲི་ཚུལ་ཅིག་ཡོད་རེད། དེ་ཡང་གནད་འགག་གལ་ཆེན་པོ་རེད་ད། ད་དཔེར་བརྗོད་ཁ་ཤས་ཤིག་བྲིས་ཡོད། དེ་ལ་བརྟེན་ནས་རིགས་བསྒྲེས་ནས་ཆ་ཚང་ལ་མཁྱེན་པ་བྱུང་། འཆར་གཞི་ལྟར་ལས་དོན་བསྒྲུབས་དང་སྒྲུབ་བཞིན་པ་ཡིན་ཟེར། འདས་ལ་འདས་པ་དང་འདས་ལ་ད་ལྟ་བ། ཨ་ནི་ང་ཚོའི་བྱ་ཚིག་གི་རྣམ་གཞག་སྦྱངས་དང་སྦྱོང་བཞིན་པ་ཡིན་ཟེར། འདས་འདས་པ་དང་འདས་ད་ལྟ་བ། སློབ་གྲྭ་འདི་ནས་མཁས་པ་མང་པོ་བྱུང་དང་འབྱུང་བཞིན་པ་ཡིན་ཟེར། འདས་འདས་པ་དང་འདས་ད་ལྟ་བ། ཡང་ན་སློབ་གྲྭ་འདི་ནས་མཁས་པ་མང་པོ་ཐོན་དང་ཐོན་བཞིན་པ་ཡིན་ཟེར། འདས་འདས་པ་དང་འདས་ད་ལྟ་བ་ཟེར། ད་རྗེས་མའི་ལས་ཚིག་ལ་ཡང་སླེབས་ཆོག་གི་རེད། དེ་རྗེས་འབྲེལ་ལས་ཚིག་ལ་ཡང་སླེབས་ཆོག་གི་རེད་བ། དེ་ག་ནང་བཞིན་གྱི་སྲོག་ཨ་ནི་བཅད་དང་གཅོད་བཞིན་པ་ཡིན། འདས་པ་དང་ད་ལྟ་བ། སྦྱིན་པ་བཏང་བཏང་དང་གཏོང་བཞིན་པ་ཡིན་ཟེར། འདས་པ་དང་ད་ལྟ་བ། སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན་ཟེར། འདས་པ་དང་ད་ལྟ་བ། ཉེན་རྟོག་པས་རྐུན་མ་མང་པོ་བཟུང་དང་འཛིན་བཞིན་པ་རེད་འདུག་ཟེར་དུས་འདས་འདས་པ་དང་འདས་ད་ལྟ་བ་ཟེར། འོ་འདུག་བྱས་ནས་ཡང་བྱ་ཚིག་གི་འགྲོ་སྟངས་ཅིག་ཡོད། ད་དེ་འདྲ་ཅིག་སླེབས་ཡོང་དུས་སྔ་མ་དེ་ག་རེ་བྲིས་དགོས་རེད། སྔ་མ་ཆ་ཚང་འདས་པ་རང་རེད། བྱ་ཚིག་འདས་པ་བྲིས་དགོས་རེད། ཕྱི་མ་དེ་ཆ་ཚང་ག་རེ་རེད། བྱ་ཚིག་ད་ལྟ་བ་བྲིས་དགོས་ཀྱི་རེད་ཟེར། འོ་འདུག་བྱས་ནས་ད་ཡང་དེ་འདྲ་བྲིས་དགོས་རེད་མ་གཏོགས་དེ་གཉིས་ཀ་འདས་པ་བྲིས་ཤག་གཉིས་ཀ་མ་འོངས་པ་བྲིས། གཉིས་ཀ་ད་ལྟ་བ་བྲིས་ཤག་ན་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། བྱ་ཚིག་ཁོ་རང་གི་ཁ་སང་གོང་དུ་ད་ད་ལྟ་གོང་དུ་བྱ་ཚིག་གི་གོ་བ་མང་པོ་ཅིག་ཞུས་ཡོད་བ། གོ་བ་མང་པོ་དེ་ཁྱེད་རྣམ་པ་གིས་ད་ཡོད་པའི་གི་ཐོག་འདས་བསམ་བློ་ཅིག་ཐུགས་བསམ་ཅིག་བཞེས་ཤོག་དང་། དེ་འདས་པ་བྲིས་དགོས་པའི་རྒྱུ་མཚན་དང་འདས་ད་ལྟ་བ་བྲིས་དགོས་པའི་རྒྱུ་མཚན་ཏག་ཏག་ག་རེ་སླེབས་འགྲོ། ང་ཚོས་བྱ་ཚིག་གི་རྣམ་གཞག་དེ་སྦྱངས་དང་སྦྱོང་བཞིན་པ་ཡིན་ཟེར་དུས་ཨ་ནི་གང་ལ་གང་འཚམ་ཅིག་སྦྱངས་ཟིན་པ་དང་ད་དུང་ཡང་མུ་མཐུད་ནས་སྦྱོང་བཞིན་པ་ཡིན་ཟེར་དུས། བྱ་བ་དེ་བྱས་ཟིན་པ་སྟོན་གྱི་ཡོད་རེད། དེ་གི་བྱ་བ་དེ་བྱེད་བཞིན་པ་སྟོན་གྱི་ཡོད་རེད། དེ་བྱ་བ་བྱུང་བཞིན་པ་དང་བྱུང་ཟིན་པ་དང་འབྱུང་བཞིན་པ། བྱ་བ་དེ་བྱུང་ཟིན་པ་དང་འབྱུང་བཞིན་པ། དེ་ག་ནས་བྱ་བ་དེ་བྱས་ཟིན་པ་དང་བྱ་བ་དེ་བྱེད་བཞིན་པ། བྱ་བ་བྱས་ཟིན་པ་དང་བྱ་བ་བྱེད་བཞིན་པ་ཏག་ཏག་སྟོན་གྱི་འདུག་བ། དེ་ཡིན་དུས་ཙང་ནི་སྔ་མ་དེ་འདས་ཚིག་ཕྱི་མ་དེ་ཨ་ནི་ད་ལྟ་བ་བྲིས་དགོས་རེད། འོ་འདུག་བྱས་ནས་རིགས་བསྒྲེས་ནས་དེ་སྔ་མ་དེ་འདས་ཚིག་དང་ཕྱི་མ་དེ་ད་ལྟ་བ་དེ་འདྲ་བྱས་ནས་ད་དུས་དང་རྣམ་པ་ཀུན་ཏུ་ད་དེ་འདྲའི་གི་གོ་བ་དམིགས་བསལ་དེ་འདྲའི་དཔེ་གཏིང་ཟབ་པོ་དེ་འདྲའི་ཁྱེད་རྣམ་པ་ལ་མེད་པ་ཡིན་ན་ཡང་ད་དེ་འདྲའི་ཅིག་སླེབས་སོང་བ་ཡིན་ན་ད་དེ་ནོར་ཡ་རྩ་ནས་མི་འདུག་བ། དེ་འདྲའི་ཅིག་བྱ་ཚིག་གཉིས་མཉམ་དུ་ལ་སླེབས་སོང་བ་ཡིན་ན་འདི་སྔ་མ་དེ་འདས་ཚིག་དང་ཕྱི་མ་དེ་ད་ལྟ་བ་བྲིས་དགོས་རེད། ད་ཡིན་ཡང་དོན་དག་ད་གཅིག་པ་རེད་བ། བཟུང་བ་དང་འཛིན་པ་གཉིས་དོན་དག་གཅིག་པ་རེད། འདས་པ་དང་མ་འོངས་པའི་གི་ཁྱད་པར་རེད་མ་གཏོགས་བྱ་བ་གཅིག་རང་རེད་བ། བཅད་པ་དང་གཅོད་པ་ཟེར་ཡ་དེ་དོན་དག་ག་རེ། བ་གཅིག་རང་རེད། ཡིན་ན་ཡང་འདི་གི་འདས་པ་བསྟན་གྱི་ཡོད་རེད། འདི་གི་ད་ལྟ་བ་བསྟན་གྱི་ཡོད་རེད་བ། དེ་ཡིན་དུས་ཙང་ནི་དེ་འདྲ་བོ་གི་མཉམ་དུ་དེ་དང་སྒྲ་གཅིག་སླེབས། དེ་བྱ་ཚིག་གཅིག་དེ་བྱ་ཚིག་གཅིག་དེ་འདྲའི་གཅིག་དེ་གཞན་གྱི་སྲོག་བཅད་དང་གཅོད་བཞིན་པ་ཡིན། འོ་དེ་འདྲ་ཅིག་སླེབས་ཡོང་དུས་སྔ་མ་དེ་འདས་ཚིག་དང་ཕྱི་མ་དེ་ད་ལྟ་བ་བྲིས་རྐྱང་བྱེད་དགོས་རེད། གཞན་པ་དེ་འདྲ་ཡང་མ་འོངས་པ་དང་མ་འོངས་པ་བྲིས་དང་ད་ལྟ་བ་དང་ད་ལྟ་བ་ཡང་དེ་ལ་མ་འོངས་པ་བྲིས་དེ་འདས་པ་བྲིས་འདྲ་མི་འདྲ་བྲིས་ན་ནོར་བསྡད་ཀྱི་ཡོད་རེད། ད་དེ་མཐའ་གཅིག་ཏུ་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་རང་བྲིས་དགོས་ཀྱི་རེད། ཡང་འདི་ཡང་གནད་འགག་ཅིག་ཡོད།